རྒྱུན་འདི་ད་སྔ་མོ་ནས་ ཡི་གེ་ཡོད་ནི་བོད་ལ་ཡི་གེ་དེ་སྔོན་བོད་པ་གི་སྔོན་མ་ད་ལྟ་འདི་ཞང་ཞུང་གི་ཡི་གེ་གི་ཚུལ་དེ་བེད་སྤྱོད་བྱས་ཡོད་རེད་ལ། བྱས་ཡོད་རེད། ཡིན་ན་ཡང་སྲོང་བཙན་སྒམ་པོ་གིས་ང་ཚོ་ལོ་རྒྱུས་དེ་ཚོ་ནང་ལ་ཡག་པོ་བྱས་ཀློག་གནང་པ་ཡིན་ན་སྲོང་བཙན་སྒམ་པོ་གིས་ང་ཚོ་བོད་ལ་བོད་རང་གི་ཡི་གེ་ཅིག་དགོས་ཡོད་གསུངས་ཡོད་རེད་མ་གཏོགས་ང་ཚོ་དེ་ནས་ཡི་གེ་མེད་པ་ལ་ཡི་གེ་གསར་གཏོད་བྱེད་དགོས་ཡོད་གསུངས་ཡོད་མ་རེད་པ་ལ། ཡི་གེ་བོད་རང་གི་དགོས་ཡོད་ཟེར་དེ་ག་རེ་ཟེར་ན། སྔོན་མ་ནས་ད་ལྟ་འདི་བོད་ཀྱི་རྒྱལ་པོ་མང་པོ་ཅིག་གིས་ཨ་ནི་དཔེར་ན་བོན་པོ་དེ་ལ་ཉམས་ཆག་བཏང་ནས་བོད་དེ་ཁོ་རང་ཚོ་བོན་པོ་དེ་ལ་མ་དགའ་བ་བྱས་ནས་ག་ནི་བོད་རང་གི་རྒྱལ་ཁབ་དེ་སྟོབས་ཤུགས་ཆེན་པོ་ཅིག་ཡོང་ཡག་གི་ཐབས་ཅན་དེ་འདྲ་མང་པོ་གནང་ཡོད་རེད་པ་ལ། གྲི་གུམ་བཙན་པོ་གི་སྐབས་ལ་དེ་འདྲ་བྱས་པ་རེད་པ་ལ། ཡིན་ནའང་ཁོང་ཚོ་མཐར་མ་ཕྱིན་པ་རེད། ཡིན་ན་སྟག་རི་གཉན་གཟིགས་ཀྱི་སྐབས་ལ་དེ་འདྲ་བྱས་བྱུང་བཞག་ཡིན་ནའང་ཁོང་ཚོ་མཐར་ཕྱིན་མི་འདུག་མཐར་མི་ཕྱིན་ཡག་གི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི་བོད་ཀྱི་ཤེས་རིག་དང་དེའི་སྐབས་དེ་བ་ལ་རྒྱལ་སྲིད་སྐྱོང་བ་འདི་དང་དེ་ཚོ་གི་ཁུངས་དེ་གང་ག་བོན་པོར་བརྟེན་བསྡད་པ་རེད། བོན་པོར་བརྟེན་དགོས་འདུག་བོད་ཀྱི་རྒྱལ་ཁབ་དེ་ཤུགས་ཆེན་པོ་ཅིག་མ་ཆགས་པ་བྱས། ཞང་ཞུང་བརྟེན་བསྡད་དགོས་རེད་པ་ལ། ཞང་ཞུང་དེ་གི་ཤེས་རིག་དེ་ཚོ་གི་དབང་འདྲ་པོ་ཅིག་བརྗོད་ནས། བོད་ཀྱི་རྒྱལ་པོ་དེ་ཚོ་གི་ནང་ལ་ང་ཚོ་ལྟ་ན་ཧ་གོ་རེད། རྒྱལ་པོ་གི་ནང་ལ་རྒྱལ་པོ་གི་དེ་ནི་སྐུ་གཤེན་ཟེར་བསྡད་མཁན་ད་ལྟ་འདི་སྐུ་གཤེན་གཉིས་ལྡན་པ་ཡོད་རེད་པ་ལ། རྦད་དེ་གཉའ་ཁྲི་བཙན་པོ་གི་དུས་ནས་རྦད་དེ་བོད་ཀྱི་རྒྱལ་རབས་མཐའ་མ་དེ་ཚོ་གི་བར་དུ་ལ་རྒྱལ་པོ་དེ་ཚོ་ལ་སྐུ་གཤེན་འདུག་པ་ལ། སྐུ་གཤེན་ཡོད་མཁན་དེ་བོན་པོ་རེད། བོན་ཡོད་རྒྱལ་པོ་གི་དེ་ཚོ་གི་མཚན་གསོལ་དགོས་རེད་པ་ལ། རྒྱལ་པོ་གི་མཚན་གསོལ་མཁན་དེ་སྐུ་གཤེན་གྱིས་གསོལ་དགོས་པ་རེད་མ་གཏོགས། སངས་རྒྱས་ཀྱི་ཆོས་དར་ཚར་དུས་ལ་གུ་རུ་རིན་པོ་ཆེ་དང་དེ་ཚོ་གང་ག་བོད་ཕེབས་ཡོད་རེད་དེ། རྒྱལ་པོ་གི་རྒྱལ་སྲས་དེ་ཚོ་ལ་མཚན་གསོལ་དེ་དེ་ཚོ་བོན་པོ་གིས་གསོལ་བསྡད་ཀྱི་འདུག་པ་ལ། དེ་ལྟར་བོན་པོ་གི་སྐུ་གཤེན་གྱི་ལས་ཀ་གཉིས་ཡོད་རེད། གཅིག་དེ་མཚན་གསོལ་ཡ་དེ་རེད། གཅིག་དེ་སྐུ་ཁྲུས་གསོལ་ཡ་ཁྲུས་གསོལ་ཡ་དེ་ཡོད་རེད་པ་ལ། དེ་ཚོ་གང་ག་སྐུ་གཤེན་དེ་ཚོ་གིས་བཟོ་དགོས་ཀྱི་འདུག་པ་ལ། བྱས་ཙང་སྐུ་གཤེན་གྱི་ཡོད་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། ད་བོན་པོ་གི་ང་ཚོ་གི་ཆོས་དར་ཡོང་དུས། བོན་དེ་གི་སྔོན་མ་གི་ལུགས་སྲོལ་འདྲ་པོ་དེ་མ་སྦྱོང་མ་ཐུབ་པ་ཡིན་ན་ཁོང་ཚོ་ལ་ད་བོན་པོ་གི་མཐུ་ཁ་འདྲ་པོ་དང་ཅི་ཤེས་བཀྲ་མི་ཤིས་པ་དེ་འདྲ་ཡོང་གི་རེད་བསམ་གི་དེ་གི་ཨ་ནི་ནམ་རྒྱུན་དེ་སྐུ་གཤེན་དེ་ཚོ་བཞག་འདུག་པ་ལ། བྱས་ཙང་ཨེ་འདི་བོན་ཡིན་རྒྱུ་དེ་དེ་རེད་བཞག་ལ། བོན་པོ་གི་ཁུངས་དེ་ཤེས་རིག་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་དེ་ནི་བོད་ཀྱི་རྒྱལ་པོ་དེ་ཤུགས་ཆེན་པོ་ཆགས་ཀྱི་མི་འདུག་ཟེར་ན་དེ། བོན་པོ་དེ་ཕར་མེད་པ་གཏོང་ཡག་གི་ཐབས་མང་པོ་བྱས་འདུག་དེ་རྩ་ནས་འགྲིག་མི་འདུག་བྱས་ཙང་སྲོང་བཙན་སྒམ་པོ་གིས་ཨ་ནི་ད་ཤེས་རིག་གསར་པ་ཅིག་ཡང་གསར་པ་བཟོས་པ་རེད་པ་ལ། རྒྱ་གར་དང་རྒྱ་ནག་དང་གཉིས་འབྲེལ་བ་བྱས་ནས་སངས་རྒྱས་ཀྱི་ཆོས་དྲངས་དེ་བྱས་ནས་ཞང་ཞུང་བོད་དེ། 抖音。